པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་དུས་བབ་གཏམ་གླེང་ལེ་ཚན་ནང་རྡ་ས་ས་གནས་བདེ་སྲུང་ཡན་ལག་གི་འགན་འཛིན་རྒན་འཇིགས་མེད་རྒྱ་མཚོ་ལགས་དང་མཉམ་དུ། ད་ཉེ་སྔོན་རྒྱ་གར་གཞུང་གི་བོད་པ་སྐྱབས་བཅོལ་བ་གི་ཕྱི་སྐྱོད་ལག་ཁྱེར་དང་ཨ་ནི་ཐོངས་མཆན་ཡི་གེ་གི་སྐོར་ད་ཅིག་དབུས་གཞུང་གི་ལས་ཁུངས་ཁག་གི་ནང་འགྲོ་མི་དགོས། དྲ་རྒྱའི་ཐོག་ནས་ང་ཚོས་ཅིག་སྦྱང་ཐུབ་ཡ་གི་དེ་འདྲ་གི་ལས་གཞི་ཅིག་སྤེལ་འདུག་ང་ཚོས་དེའི་སྐོར་བཅར་འདྲི་ཅིག་བྱ་ཡ་ཡིན། རྣམ་པ་ཚོས་གསན་གཟིགས་ཡོད་པར་ཞུ། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅིག་རྒན་ལགས་ཀྱིས་དང་པོ་སྤྱི་ཡོངས་ནས་ང་ལ་ཅིག་ད་འདི་གི་ཐོངས་མཆན་འདི་དྲ་ཐོག་ནས་བྱེད་ཡ་གི་བརྒྱུད་རིམ་འདྲ་བོ་དང་ཨ་ནི་ཅིག་འདི་ཅིག་འགོང་ཡ་གི་ཅིག་ཐབས་ལམ་འདྲ་བོ་དེ་ཚོ་ག་རེ་ཡིན་ན་སྤྱི་ཡོངས་ནས་ངོ་སྤྲོད་ཅིག་གནང་གི། ད་དེ་ཐོག་མ་དེ་ད་ཧི་མ་ཅལ་ད་ལྟ་མངའ་སྡེ་འདི་ནང་ལོགས་ལ་ད་སྤྱི་ཟླ་10པའི་ཚེས་1ནས་ད་ལྟ་དྲ་ལམ་བརྒྱུད་ནས་ཨ་ནི་དོ་བདག་ངོ་བཅར་མི་དགོས་པ་འདི་ལས་འགོ་བཙུགས་པ་རེད། ད་འདི་འགོ་བཙུགས་དུས་ད་འདི་འགོ་བཙུགས་ཡ་འདི་ནང་ལོགས་ལ་ཐོག་མར་འདི་ལ་དོ་བདག་གིས་ག་རེ་གནང་དགོས་འདུག་ཟེར་ན། དྲ་ཚིགས་བཟོ་དགོས་འདུག་སོ་སོ་གི། ད་དྲ་ཚིགས་འདི་བཟོས། འདི་ལ་དྲ་ཚིགས་འདི་ནང་ལོགས་ལ་སོ་སོ་གསང་ཚིག་གི་ཡོད་པ་བྱས། དྲ་ཚིགས་འདི་ཡིན་རྒྱུ་འདི་ཨི་མེལ་ཨའི་ཌི་ཟེར་ན་ཨིན་ཇི་ནང་ལ་བྱས་བྱས། ཨ་ནི་གསང་ཚིག་ལབ་འདི་ཨི་མེལ་པ་སི་ཝར་ཌི་བྱས། འདི་གཉིས་འདི་བཟོས། འདི་བཟོས་ཚར་ནས། ཨ་ནི་གོམ་པ་གཉིས་པ་འདི་ལ་ཨ་ནི་ང་ཚོ་དྲ་རྒྱ་ནང་ལ་རྒྱག་ཡ་དེ་རེད། ད་དྲ་རྒྱ་ནང་ལ་རྒྱག་ཡ་དེ་སྔས་མ་དང་གཅིག་པ་གཅིག་རྐྱང་རེད། ཁོ་འགྱུར་བ་ཡོད་མ་རེད། འདི་ནང་ལ་དགོས་མཁོ་ཆ་རྐྱེན་སྔས་མ་ག་རེ་ཡོད་པ་དེ་གཅིག་པ་རེད་མ་གཏོགས་དགོས་མཁོ་ཆ་རྐྱེན་ཐོལ་པ་གང་ཡང་བཏོན་ཡོད་མ་རེད། ད་ཡིན་ནའི་ག་རེ་ཡོད་ཟེར་ན། ད་དེ་རིང་འདི་ནང་ལོགས་ལ་ང་ཚོ་དོ་བདག་དེ་ཚོ་སུ་གཅིག་མ་པ་སེ་ལས་ཁུངས་ལ་བཅར་མ་དགོས་ཡ་དེ་བཟོས་ཡོང་དུས་སྐབས་སུ་འདི་ཐད་ཀར་དེ་དབུས་ཀྱི་སྟངས་འཛིན་འོག་ལ་དྲ་རྒྱ་དེ་འགྲོ་བསྡད་ཡོད། ད་འདི་ནང་ལོགས་ལ་ང་ཚོ་གི་དྲ་ཚིགས་དེ་ཚོ་ཡག་པོ་མ་བཟོས་པ་ཡིན་ན། དྲ་ཚིགས་འདི་བརྒྱུད་ནས་དྲི་བ་བཏང་ཡ་དྲ་ཚིགས་འདི་བརྒྱུད་ལ་དྲི་བ་བཏང་གི་རེད། བཀའ་འཁྲོལ་རག་ནས་འདི་བརྒྱུད་ནས་བཀའ་འཁྲོལ་སྤྲད་ཡོང་གི་རེད། ད་འདི་ཡིན་དུས་སྐབས་འདི་ང་ཚོ་གི་དོ་བདག་གིས་སྔོག་དགོས་ད། དྲ་ཚིགས་འདི་བལྟས་ནས་འདི་ནང་ལོགས་ལ་དུས་ཚོད་སླེབས་སོང་སླེབས་མ་སོང་ག་ཞིག་ད་འདི་ལྟ་གི་ལྟ་གི་མ་བྱས་པ་ཡིན་ན། ད་ཡིན་ནའི་འདི་ནང་ལོགས་གཙོ་བོ་དེ་ང་ཚོས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་སྐྱབས་བཅོལ་ལག་འཁྱེར་བཟོ་ཡ་དེ་དུས་འགྱངས་གསར་པ་བཟོ་ཡ་ནི་རེད། དུས་འགྱངས་ཞུ་ཡ་དེ་ཡིན་གཅིག་མིན་གཅིག་ཉི་མ་ད་ཟླ་བ་གཅིག་གོང་ལ་ཞུ་དགོས་རེད། རེད། ཅེས་སྔས་མ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་འདི་ནས་ཕྱི་སྐྱོད་འགྲོ་སྟངས་ཆ་བཞག་ན་ང་ཚོ་ད་ལྟ་Exit Permit, Return Visa, PCC ལབ་ཡ་དེ་ཚོ་འདིའི་རིགས་འདི་ཉུང་མཐར་ཉི་མ་15གོང་ལ་ཞུ་དགོས་འདུག་བ། ད་འདི་མ་ཞུ་བ་ཡིན་ན་འདི་དྲ་ལམ་ད་ལྟ་འདི་སོ་སོ་དྲ་རྒྱ་ཐོག་ནས་འདི་སྙན་ཞུ་རྒྱབ་སྟངས་འདི་གཅིག་པ་གཅིག་རྐྱང་ཡིན་ཙང་འདི་ལ་དུས་ཚོད་འདི་ཞིབ་འཇུག་འདི་གཅིག་པ་གཅིག་རྐྱང་སླེབས་ཡོང་གི་རེད། ད་འདི་དབུས་གཞུང་གིས་སོ་སོ་ས་གནས་ཀྱི་རྫོང་ལ་ཞིབ་འཇུག་སླེབས་དུས་སྐབས་སུ་ཞིབ་འཇུག་འདི་ཁོ་ཚོས་བྱེད་དགོས་པ་འདི་ཞིབ་འཇུག་འགྲོ་སྟངས་རེད། འདི་ཞིབ་འཇུག་འདི་བྱེད་ཡོང་དུས་སྐབས་སུ་ཞིབ་འཇུག་འདི་ལ་དུས་ཚོད་ཁོ་ཚོ་འགོར་གྱི་ཡོད་ས་རེད། འདི་ཡིན་ཙང་འདི་གཞི་བཟུང་གིས་ང་ཚོའི་གི་ད་མི་མང་ཚང་མས་ཀྱི་དྲ་རྒྱ་དྲ་ཚིགས་ཡག་པོ་བཟོས། ད་དྲ་ཚིགས་གཅིག་ནང་མི་གཅིག་ལ་དྲ་ཚིགས་གཅིག་བཟོས་པ་ཡིན་ན་དྲ་ཚིགས་གཅིག་འདི་ནང་ལོགས་མི་ད་དྲུག་ནས་བདུན་བར་བླུག་ཡ་ཡོད་རེད་ད། འདི་དྲ་ཚིགས་གཅིག་བེད་སྤྱོད་བྱེད་ཆོག་གི་རེད། ད་འདི་དྲ་ཚིགས་གཅིག་འདི་རང་ལ། འདི་ཡིན་ཙང་འདི་ཡས་ང་ཚོ་དོ་སྣང་གནང་དགོས་ཤག་ད་ང་ཚོ་ད་ལྟ་སེམས་ཁྲལ་ཆེ་ཤོས་འདི་ད་ལོ་ན་རྒན་པ། ད་ཧྲང་ཧྲང་བཞུགས་མཁན་རྣམ་པ་ཚོ་ལ་ག་རེ་འདུག་ཟེར་ན་ད་དྲ་ཚིགས་ཀྱི་མེད། ཁ་པར་ཨང་གྲངས་མེད། ད་འདི་ཆ་རྐྱེན་ཅིག་ཡོད་རེད། ད་འདི་ཆ་རྐྱེན་འདི་ནང་ལོགས་ལ་ག་རེ་བཏོན་ཡོད་ཟེར་ན། དྲ་ཚིགས་བཟོ་དུས་སྐབས་སུ་ལ་སོ་སོ་ཁ་པར་ཨང་གྲངས་དགོས་རེད། སྐྱེས་ཚེས་སྐྱེས་ལོ་སྐྱེས་ཚེས་འདི་ཚོ་ཡིག་ཆ་གཞི་བཟུང་ལ་བཀོད་དགོས་རེད། འདི་ནང་ལ་ཁ་པར་ཨང་གྲངས་བཀོད་དགོས་རེད། གང་ཟེར་ཁ་པར་ཨང་གྲངས་ནང་ལོགས་ལ་ད་ལྟ་དབྱིན་ཇི་ཚིག་ནང་ལ་OTP ཡིན་ན་ལབ་དགོས་རེད། ད་འདི་OTP འདི་ཞིབ་འཇུག་ད་མ་སོང་ན་འདི་ཏག་ཏག་བསྡད་འདུག་བསྡད་མི་འདུག་ལྟ་ཡའི་ཆེད་དུ་ལ་འདི་ནང་ལ་མོ་བལ་འདི་ནང་ལ་ཁ་པར་ཨང་གྲངས་ནང་སླེབས་ཡོང་གི་རེད། འདི་ཁ་པར་ཨང་གྲངས་འདི་ཨང་གྲངས་འདི་ལམ་སང་ཕར་དྲ་ཚིགས་འདི་ནང་བླུགས་བྱས་ནས་འདི་ངས་ཨ་ནི་ཁོ་གཏན་འཁེལ་ཡོང་དུས་ག་ལ། མུ་མཐུད་ནས་འདི་ནང་ལོགས་ལ་འཛུལ་ཆོག་ཡ་གི་དྲི་བ་བཏང་ནས་རེད། ད་འདི་ནང་ལ་འཛུལ་ཚར་བ་ཞུ། ད་འདི་ནང་ལོགས་ལ་ཁོ་ཆ་རྐྱེན་ཡང་ལོགས་ཀ་ཞིག་བཏོན་ཡོད་རེད། སོ་སོ་པ་སེ་དུས་ཚོད་འགྱངས་ཚར་རྒྱུ་སྙན་ཞུ་ཕུལ་ཚར་རྒྱུ་འདི་ད་ག་བ་སླེབས་འདུག་གནས་སྟངས་ག་བ་སླེབས་འདུག་ཡང་འདི་ནང་ལ་ཡིག་ཆ་ཅིག་ཚང་མི་འདུག་ལབ་ན་ཡང་ཚང་མེད་པ་ཡིན་ན་ཡིག་ཆ་མ་ཚང་རྒྱུ་འདི་ག་འདྲས་སེ་བླུག་དགོས་འདུག་འདི་བྱེད་དུས་གང་འདི་དྲ་ཚིགས་འདི་དྲ་རྒྱ་འདི་ནང་ལོགས་ཆ་ཚང་གསལ་བསྡད་ཡོད་རེད་ཟེར་ནས་ད་འདུག་བྱས་ནས་ཞུས་ན་བསམ་སོང་ལགས། རེད། ཅིག་ད་ཅིག་གློག་འཕྲིན་ཁ་བྱང་དེ་འདྲ་ཨི་མེལ་ཁ་བྱང་གཅིག་པོ་མ་ཡིན་པར་ཁ་པར་གི་ཨང་གྲངས་སྟེང་སླེབས་ཡོད་ན་དེ་གི། ཁ་པར་ཨང་གྲངས་འདི་བླུག་ཡས་འདི་ག་ཚོད་དགོས་མཁོ་ཆགས་ཀྱི་ཡོད་ཟེར་ན། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ནང་མི་གཅིག་གིས་བཟོས་པ་ཡིན་ན་དྲ་ཚིགས་འདི་ནང་མི་ཡིན་ཙང་། ཨ་ནི་ཁ་པར་ཨང་གྲངས་ཡིན་ན་ནང་མི་ཡིན་ཙང་། ནང་མི་འདི་ལ་དྲི་བ་ཚང་མ་དེ་སླེབས་ཡོང་དུས་ཁ་པར་ནང་ལོགས་ལ་ག་རེ་སླེབས་ཀྱི་རེད་ཟེར་ན། ཁྱེད་རང་གི་སྙན་ཞུ་འབྱོར་སོང་ལབ་ནི་ཁ་པར་ནང་སླེབས། ད་ཁ་པར་ནང་ལོགས་སླེབས་པ་མ་ཟད་སོ་སོ་དྲ་ཚིགས་བཟོ་རྒྱུ་འདི་ནང་ལ་སླེབས་ཡོང་གི་རེད། རེད། འདི་ནང་ལ་ད་འདི་ནང་ལོགས་ལ་དྲི་བ་བཏང་ཡོང་གི་རེད། ཁྱེད་རང་ཡིག་ཆ་ཚང་མེད་ན་ཡིག་ཆ་ཚང་མི་འདུག་ཞིབ་འཇུག་འགྲིག་མེད་ན་ཞིབ་འཇུག་འགྲིག་མི་འདུག་ད་གལ་སྲིད་ཞིབ་འཇུག་འགྲིག་མེད་པ་ཅིག་གནས་སྟངས་ཆགས་ཡོད་ན། འདི་ནང་ལོགས་ག་རེ་དགོས་རེད་ཟེར་ན། ད་ཁྱེད་རང་ཨ་ནི་འབྲེལ་ཡོད་རྒྱ་གར་པ་སེ་ལས་ཁུངས་ཁྱེད་རང་བཅར་དགོས་འདུག་ཁྱེད་རང་ཡིག་ཆ་གཅིག་ཚང་མི་འདུག་ལབ་ནས་ཨ་ནི་མར་འབྲེལ་ཡོད་ལས་ཁུངས་བཅར། མ་གི་ཡིག་ཆ་ག་རེ་ཚང་མི་འདུག་སོ་སོ་ག་རེ་སྐྱོན་གནད་ཆགས་འདུག་འདི་ཕ་གི་གསལ་བཤད་བྱས། ཡང་བསྐྱར་དྲ་རྒྱ་ནང་ལ་ཁོ་རང་ཚོས་གཙང་མ་བཟོས་བཞག་གི་རེད། འདི་ཡིན་ཙང་ཨ་ནི་ད་ང་ཚོས་ཁ་ཐུག་ཞུས་པ་ཡིན་ན་དོགས་པ་རིགས་ཡོད་དམ་མེད་གཙང་མ་བཟོས་འདི་སྐབས་དེ་དུས་ལ་དེ་འདྲས་སླེབས་ཀྱི་འདུག་ཡིན་ན་འདི་དཀོན་པོ་རེད། ད་འདི་རིགས་འདི་ཁ་ཤས་ཁ་ཤས་ལ་མ་གཏོགས་སླེབས་ཀྱི་མ་རེད་བསམ་གྱི་འདུག་ལགས་འོང་། ཨ་ནི་ཅིག་ད་དེ་འཕྲིན་འདི་ཁོ་ཚོས་ཚུར་བཏང་གི་ར། ཕར་ཕྱོགས་ནས་ཁོ་ཚོས་ད་ལྟ་དྲ་ཚིགས་དེའི་སྟེང་ལ་འཕྲིན་ཡིག་བཏང་ཡོང་དུས་ན་ད་ཚང་མ་འགྲིག་བསྡད་ཡོད་ན་ད་ཕྱིར་ལན་འདྲ་བོ་ག་འདྲ་རྒྱག་འགྲིག་བསྡད་ཡོད་ན་འདི་སླེབས་ཀྱི་ཡོད་རེད། ད་དང་པོ་འདི་ལ་ཁྱེད་རང་འདི་སྙན་ཞུ་འབྱོར་སོང་། ད་སྙན་ཞུ་འབྱོར་སོང་སླེབས་ནས་ད་འདི་སྐབས་སུ་ལ་གལ་སྲིད་ནོར་འཁྲུལ་ཤོར་ཡོད་ན་ད་རྒྱང་ཐང་དེ་ཚོ་ནོར་སྙན་ཞུ་དེ་ཚོ་ཆ་རྐྱེན་དེ་ཚོ་མ་ཚང་བ་ཆགས་ཡོད་ན་འདིའི་སྐབས་སུ་རང་ནས་ལན་འདེབས་བྱེད་ཀྱི་རེད། གལ་སྲིད་འབྱོར་སོང་ལབ་ན། ཨ་ནི་འདི་ནང་ལོགས་མུ་མཐུད་ནས་ཨ་ནི་ཨིན་ཇི་ཚིག་ལ་ཁོ་ཚོས་ཀྱི་ under process ལབ་ནས་ཚིག་ཅིག་ཐོན་གྱི་རེད། ད་འདི་ཚིག་འདི་ཐོན་ཡོང་དུས་སྐབས་སུ་ད་ཁྱེད་རང་ཡིག་ཆ་འགྲིག་པ་ངོས་འཛིན་གནང་བ་རེད། ཡིག་ཆ་འགྲིག་ཤག་ཡིན་ནའི་ད་ཁོ་ process འདི་ད་ཞིབ་འཇུག་ག་རེ་བྱེད་དགོས་འདུག་འདི་ཞིབ་འཇུག་བྱེད་ལ་དེ་དུས་ཚོད་བཀག་གི་ཡོད་ལབ་ནས་འདི་རེད། འདི་ང་ཚོས་མཁྱེན་པ་གནང་དགོས། རེད། ད་ཅིག་རྒྱ་གར་དབུས་གཞུང་བཅར་མ་དགོས་ན་ཡང་ང་ཚོས་ཅིག་དེ་ཞུ་ཡ་ལ་བདེ་སྲུང་གི་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་ར། དེ་ཡང་ལས་ཁུངས་ནང་བཅར་དགོས་ཀྱི་ཡོད་ར། དང་ད་འདི་ཡི་ད་ལྟ་ང་ཚོ་དགོས་མཁོ་ཆ་རྐྱེན་འདི་རེད། ད་ང་ཚོ་ད་ལྟ་དྷ་རམ་ས་ལ་དཔེ་མཚོན་ཆ་བཞག་པ་ཡིན་ན་དྷ་རམ་ས་ལ་ལ་ས་གནས་འགོ་འཛིན་འདི་གི་གཏན་སྡོད་ཁ་བྱང་ག་བ་དོ་བདག་ག་བ་བཞུགས་ཀྱི་ཡོད་མེད་ཀྱི་གཏན་སྡོད་ཁ་བྱང་འདི་ངོ་སྤྲོད་ས་གནས་འགོ་འཛིན་གནང་དགོས་རེད། ད་བདེ་སྲུང་ཡན་ལག་ནས་ད་ལྟ་ང་ཚོའི་གི་ད་དམིགས་བསལ་གྱི་ད་ལྟ་ད་ན་སོ་གཞོན་པ་དེ་ཚོ་ད་མང་ཆེ་དྲ་རྒྱ་དེ་ཚོ་ཤེས་ཀྱི་ཡོད་ཙང་། ད་ཡིན་ནའི་བདེ་སྲུང་ཡན་ལག་ནས་དགག་བྱ་མེད་པ་གི་དེ་དགག་བྱ་མེད་པ་གི་ངོ་སྤྲོད་ཅིག་གནང་དགོས་སྐོར་འདི་ང་ཚོས་ད་ལྟ་བདེ་སྲུང་ཡན་ལག་ནས་ཕུལ་བཞིན་པ་རེད་ལགས། རེད། ད་དུས་བཅད་ཅིག་བཟོས་བཞག་རོགས་བྱོས། འདིའི་ནང་དཔེར་བཞག་ན་ཕྱི་སྐྱོད་ཡིག་ཆ་འདྲ་བོ་ནི་འདི་འདྲ་ཅིག་ན་ད་ཁ་ཤས་ཀྱིས་སྦྱངས་ཚར་དྲ་ངོ་མ་ནས་སྦྱངས་ཚར་ནས་དུས་ཚོད་དེ་སླེབས་ཀྱི་ཡོད་ར། སྦྱངས་ཚར་རྒྱུ་འདི་ཚོ་ད་ག་འདྲའི་འདྲ་བོ་ཆགས་ཡོད་ན། ད་དེ་སྤྱི་ཟླ་9་པའི་ཚེས་30་གོང་ལ་འགྱངས་ཚར་རྒྱུ་དོ་བདག་ལ་སྙན་ཞུ་ནང་ལོགས་ཚེས་གྲངས་ད་ལྟ་དུས་ཚོད་བཀོད་བཞག་རྒྱུ་འདི་ཚོ་རིགས་འདི་ད་ལྟ་དྲ་རྒྱ་འདི་ལས་ཀ་ཡོད་མ་རེད། འདི་མུ་མཐུད་ནས་ད་ལྟ་ང་ཚོའི་འགྲོ་ལམ་རྙིང་པ་དེ་རང་རེད། ལམ་ལུགས་རྙིང་པ་དེ་མུ་མཐུད་ནས་FRO་ལས་ཁུངས་ཕྱིན་དེ་པ་སེ་ལས་ཁུངས་ཕྱིན་པས་ན་པ་སེ་ལས་ཁུངས་ཀྱིས་མུ་མཐུད་ནས་འདི་ད་ལྟ་དཔེར་ན་དྷ་རམ་ས་ལ་ཆ་བཞག་ན་སྔོན་མ་ནས་སྙན་ཞུ་ཕུལ་ཚར་བ་བྱས། ཡིན་ནའི་དུས་ཚོད་མ་རག་པ་བྱས་ནས་སྤྱི་ཟླ་དང་པོ་བར་དུ་ལ་ང་ཚོ་ཚེས་གྲངས་རག་རྒྱུ་དེ་མང་པོ་ཡོད་རེད། འདི་རིགས་འདི་མ་གི་རྒྱ་གར་པ་སེ་ལས་ཁུངས་ཕྱིན་ཟིན་ནས་མུ་མཐུད་ནས་གནང་དང་གནང་བཞིན་པ་རེད། འདི་ཐོག་ལ་འགྱུར་བ་ཡོད་མ་རེད། སྔོན་མ་ལམ་ལུགས་རྙིང་པ་དེ་གང་ ལམ་ལུགས་རྙིང་པ་དེ་རང་རང་འཇགས་རེད། ད་ཡིན་ནའི་སྤྱི་ཟླ་10་པའི་ཚེས་1་ནས་3་ནས་གསར་པ་འགྱངས་རྒྱུ་རིགས་འདི་ད་ད་ལྟ་ལམ་ལུགས་གསར་པ་འདི་ལ་ང་ཚོས་དེ་ཁོ་ཚོས་ད་ལྟ་ལེགས་བཅོས་གཏང་རྒྱུ་འདི་ང་ཚོ་ག་རེ་ཟེར་དགོས་ཟེར་ན་དོ་བདག་བཅར་མ་དགོས་འདི་ད་འདི་ལམ་ལུགས་འདི་འདུག་ད་ལྟ་གནས་བསྡད་ཡོད་རེད་ལགས། ཅིག་ད་ཕྱི་སྐྱོད་ལག་ཁྱེར་ཡང་ཕྱིར་ཡོང་དུས་ཅིག་ཕར་ནས་ཕྱིར་ཡོང་དུས་ཀྱི་དུས་བཅད་ཅིག་བཟོ་དགོས་འདུག་ང་ཕྱིར་དུས་ཚོད་འདི་འདྲ་ཅིག་ནང་སླེབས་ཀྱི་ཡིན་ཟེར་ནས་ཁོ་རང་དུས་ཚོད་དེ་ཡང་བཟོ་མི་དགོས་པ་ཅིག་ཡོད་ར། ད་དེ་ད་ལྟ་དེ་ཕྱི་སྐྱོད་ལག་ཁྱེར་ད་ལྟ་ང་ཚོ་གི་return visa་ལབ་ཡ་དེ་ལ་return visa་དེ་ང་ཚོ་ལ་ལོ་གཅིག་དང་ཟླ་བ་3་ལ་ནི་ཡོད་རེད། ཆོག་མཆན་རག་ཡ་ཅིག་ཡོད་རེད། ད་འདི་སོ་སོ་གདམ་ག་རེད། དེ་ནས་ད་ལྟ་exit permit་འདི་ཉི་མ་15་ནང་ལོགས་ལ་ཕྱི་རྒྱལ་ཕར་ཚུར་ཕེབས་པ་ཡིན་ན་exit permit་དགོས་ཡ་ཡོད་མ་རེད། ཉི་མ་15་ལྷག་བཞུགས་ཀྱི་ཡིན་ན་ཨ་ནི་exit permit་ཞུ་དགོས་རེད་ལབ་ནི་འདི་ཡོད་རེད། འདི་ཆ་རྐྱེན་འདི་མུ་མཐུད་ནས་གནས་བསྡད་ཡོད་རེད། Transform་བཏང་ཡ་དེ་གཞུང་ལས་ཁུངས་ཀྱི་ངོས་ནས་བཏང་དགོས་རེད། སོ་སོ་གི་དྲ་རྒྱའི་ནང་བཏང་ཐུབ། ད་རྡ་རམ་ས་ལ་ཆ་བཞག་ན་བདེ་སྲུང་ཡན་ལག་ལ་དོ་བདག་གི་སྙན་ཞུ་དེ་བརྒྱབ། བདེ་སྲུང་ཡན་ལག་བརྒྱུད་ནས་རྒྱ་གར་པ་སེ་ལས་ཁུངས་ལ་ང་ཚོས་སྙན་ཞུ་དེ་ཕུལ། ཨ་ནི་ཁོ་རང་ཚོ་མ་གིར་ལ་ཡིག་ཆ་བཟོས། དེ་ནས་ཁོང་ཐད་ཀར་མར་བཏང་དགོས་རེད། ང་ཚོ་བརྒྱུད་དགོས་རེད། ད་བརྒྱུད་ནས་ང་ཚོས་མཐུན་འགྱུར་ཞུ་དགོས་རེད། རྒྱབ་གཉེར་ཡི་གེ་དེ་དགོས་ཡ། རྒྱབ་གཉེར་དེ་ང་ཚོས་མར་ཕུལ་དགོས་རེད། རེད་རེད་རེད། ད་ཅིག་རྒྱ་གར་ལས་ཁུངས་གཞན་ང་སོང་ནས་ད་ཅིག་བཤད་མ་དགོས་ན་ང་ཚོས་འདི་ནས་ཡིན་འདི་མིན་འདི་ཚང་མ་རྒྱབ་གཉེར་དེ་ལེན་དགོས་ཀྱི་ཡོད་ར། ད་ང་ཚོས་འདི་རེད། ད་ལྟ་འདི་གནས་སྤོས་དེ་སྐོར་ལ་ཞུ་ཡས་དེ་ན་གནས་སྤོས་འདི་དོ་བདག་མ་གིར་ཕྱིན་པ་ཡིན་ན་ཁོ་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཁ་བྱང་ག་བ་ཡིན་མིན་ཁ་པར་ཨང་གྲངས་སྐད་བརྡ་མ་འཕྲོད་པ་བྱས་མང་པོ་ཡོང་དུས་སྐབས་ལ་ད་ང་ཚོས་སྔོན་མ་ནས་འདི་ལམ་ལུགས་གསར་པ་གང་ཡང་མ་རེད། ལམ་ལུགས་རྙིང་པ་རང་རེད། ང་ཚོས་མུ་མཐུད་ནས་སྔོན་མ་ནས་ང་ཚོ་དེ་གནས་སྤོས་འགྲོ་སྟངས་དེ་བདེ་སྲུང་ཡན་ལག་ལ་སྙན་ཞུ་ཕུལ། དོ་བདག་གི་སྙན་ཞུ་ཕུལ། ང་དེ་བསྡད་ཀྱི་ཡོད། ཆ་ཚང་ང་ཚོས་དེ་ཞིབ་འཇུག་བྱས། ང་ཚོས་འདི་དོ་བདག་གི་སྙན་ཞུ་ཕུལ་བ་འདི་ལ་ཞིབ་འཇུག་བྱས་ནས་ང་ཚོས་རྒྱབ་གཉེར་ཕུལ། ང་ཚོས་རྒྱབ་གཉེར་འདི་རྒྱ་གར་པ་སེ་ལས་ཁུངས་སླེབས་པ་དང་པ་སེ་ལས་ཁུངས་ཀྱིས་ང་ཚོའི་རྒྱབ་གཉེར་གཞི་ལ་བལྟས་བཅོལ་ནས་ཨ་ནི་མར་ས་གནས་འབྲེལ་ཡོད་ཁང་ལ་ཕར་ཡིག་ཐོག་ཕུལ་དགོས་རེད། ཨ་ནི་ཡ་གནས་སྤོས་མ་སླེབས་བར་དུ་སྒུག་བསྡད་རེད། ཨ་ནི་དང་པོ་དགེ་ལགས་ང་ལ་ཅིག་དྲ་ཐོག་གི་སྦྱང་ཡ་གི་རིམ་པ་དེ་ཚང་མ་གཅིག་གཅིག་གཉིས་གཉིས་གཅིག་གཅིག་བྱས། ད་དང་པོ་འདི་ལ། Indian www.frro.gov.in ལབ་འདི་ལ་ཕྱིན། དེ་ནས་འདི་པར་དེ་ཐོན་ཡོང་གི་རེད། འདི་པར་ཐོན་ཡོང་དུས་སྐབས་སུ་ད་ང་ཚོས་འདི་ནང་ལོགས་ལ་དེ་བྲིས་ཡོད་རེད། དེ་ལ་Click here ལབ་ནས་ད་དེ་ནེམས་ལབ་ནས་དེ་ཡོད་རེད། དེ་ལ་ཡང་མིན་ན་སོ་སོ་འདི་སྐབས་སུ་དྲ་ཚིགས་བཟོས་ཚར་ཡིན་ན་དྲ་ཚིགས་བཟོས་ཚར་བ་དེ་ནེམས། དྲ་ཚིགས་བཟོས་མེད་ན་རེ་ཇི་སི་ཊར་ལབ་ནས་ད་འདི་དང་པོ་དེ་ཀི་ལིག་དེ་མནན་པ་དང་ལམ་སང་གོམ་པ་གཉིས་པ་དེ་སླེབས་ཀྱི་རེད། གོམ་པ་གཉིས་པ་དེ་ནང་ལོགས་ལ་འདི་གསལ་བསྡད་ཀྱི་རེད། ད་ཨོན་ལན་དེ་ད་འདི་ལོག་ཨིན་ལབ་དེ་གལ་སྲིད་སོ་སོ་དྲ་ཚིགས་བཟོས་ཚར་ཡིན་ན་མུ་མཐུད་འདི་ནེམས། གལ་སྲིད་བཟོས་མེད་ན། འདི་ནེམས། ད་ང་ཚོ་ད་ལྟ་བཟོས་ཚར་བའི་ཁུལ་འདྲ་བོ་བརྩིས་ནས་བསྟན་ཡོད་ཙང་ད་རེ་ཇི་སི་ཊར་ནེམས། འདི་ནང་ལ་སོ་སོ་དྲ་ཚིགས་སྔོན་མ་བཟོས་བཞག་རྒྱུ་དེ་ནེམས། འདི་ནས་གསང་ཚིག་པ་སི་ཝར་ཌི་ལབ་ཀྱི་རོ། འདི་ནེམས། འདི་ནང་ནས་ཨ་ནི་ནེམས་ཚར་བའི་གཞུག་ལ་འདི་འོག་དེ་ལ་ཨང་གྲངས་ཅིག་ཡོད་རེད། ཨང་གྲངས་དེ་ཆ་ཚང་འདི་བླུགས་བྱས་ན་སའིན་ཨིན་བྱས་པ་ན་ཡར་འཛུལ་ཚར་བ་རེད། ད་འདི་འཛུལ་ཚར་ནས་ད་འདི་མ་བཟོས་གོང་འདི་འཛུལ་ཚར་ནས་ད་འདི་སླེབས་རེད། ད་གོམ་པ་གསུམ་པ་འདི་ལ། གོམ་པ་གསུམ་པ་འདི་ལ་རེ་ཇི་སི་ཊ੍ރེ་ཤན་ཕོརམ་ལབ་ཡོད་རེད་ད། ཕོརམ་ཤོག་ག་རེ་དགོས། ད་དཔེར་ན་འདི་ནང་ལོགས་ལ་ཨི་མེལ་ཨའི་ཌི། སོ་སོ་ཁ་ཅིག་ཨི་མེལ་ཨའི་ཌི་སྔོན་མ་ཕ་གི་རྒྱང་སྐྱོར་འདི་བླུགས་ལབ་ཡོད་རེད། མོ་བཱལ་ནམ་བར་བླུགས་ལབ་ཡོད་རེད། ད་སར་ནེམ། འདི་སྔོན་ལ་སར་ནེམ་དཔེར་ན་གྲོང་མིང་ད་ག་རེ་ག་རེ་བླུགས་ཡོད་ན་ད་འདི་ཚོ་ཡོད་ན་ཡོད་དང་མེད། མང་ཆེ་བོད་པ་མང་ཆེ་ལ་ཡོད་མ་རེད། ད་ཡིན་ན་འདི་བླུགས་མེད་ན་མེད་པ་གཡུག་བཞག་དེ་ནས་སོ་སོ་མིང་འདི་བླུགས། ད་དེ་ཚོ་མིང་འདི་ཚོ་བླུགས་ཡས་འདི་སོ་སོ་ཨར་སི་ནང་ལོགས་ལ་ག་རེ་ཡོད་པ་དེ་བླུགས་དགོས་པ་རེད། དེ་ནས་སྐྱེས་ཚེས་ལག་འཁྱེར་དེ་སྐྱེས་ཚེས་ལག་འཁྱེར་ཆ་བཞག་ན་སྐྱེས་ཚེས་ལག་འཁྱེར་ཚེས་གྲངས་སྔོན་ལ་བདམས་མཁན་ཟླ་བ་སྔོན་ལ་བདམས་མཁན་ལབ་ནས་སི་ལེག་ཊི་ཁོ་བདམས་དགོས་པ། ད་ང་ཚེས་གྲངས་དེ་སྔོན་ལ་བདམས་མཁན་ཙམ་ཚེས་གྲངས་དེ་བདམས་ཡས་དེ་བཟོས། འདི་བཟོས་པ་དང་འདི་ཚེས་གྲངས་ཟླ་བ་ལོ་ཁམས་ཟེར་འདུག་བླུགས་ཚེས་གྲངས། དེ་ནས་ཕོ་མོ་དབྱེ་བ་བཅད་ཕོ་དང་མོ། དེ་ནས་སོ་སོ་པ་སི་པོར་ཊི་ལབ་ཡ་པ་སི་པོར་ཊི་ནམ་བར། པ་སི་པོར་ཊི་འདི་ཡོད་ན་པ་སི་པོར་ཊི་ནམ་བར་བླུགས་རེད། གལ་སྲིད་མེད་བཟོས་མེད་ན་NA་རྒྱབ། NA་ད་not applicable ལབ་ནས་མི་དགོས་བྱས། དེ་ནས་ནེ་ཤ་ནལ་ཊི་བདམས་དགོས་རེད། ནེ་ཤ་ནལ་ཊི་བདམས་དུས་སྐབས་སུ་ལ་ད་རྒྱལ་ཁབ་མང་པོ་ཅིག་ཐོན་ཡོང་གི་རེད། འདི་ནང་ལོགས་ལ་ང་ཚོ་ལ་Tibetan origin ལབ་ནས་Tibetan origin ལབ་ནས་ཐོན་གི་རེད། འདི་ཚེ་དེ་ནས་འདི་བླུགས། དེ་ནས་འདི་བླུགས་ཚར་ནས་ཡང་དེ་འོག་ལ་ཨང་གྲངས་ཤིག་ཐོན་འདུག་འདི་བླུགས་ཨ་ནི་སབ་མིཊ་བྱས། དེ་ནས་གོམ་པ་གསུམ་པ་འདི་ལ། གོམ་པ་གསུམ་པ་འདི་ལ། ད་འདི་ནང་ལོགས་ལ་check verification, check verification ལིང་རེད། དེ་ཨི་མེལ་གི། ད་verification code ནམ་བར་འདི་ང་ཚོ་OTP་གི་ནམ་བར་ཅིག་ཡོད་རེད་བ། དེ་སྔོན་ལ་མོ་བཱལ་གི་OTP་ནམ་བར་ཅིག་སླེབས་ཀྱི་རེད་བ། དེ་ནམ་བར་འདི་བླུགས། འདི་སླེབས་པ་དང་འདི་ག་རེ་ཟ་འདི་ཨང་གྲངས་འདི་འདི་བུ་ལ་སྐད་ཡང་ཡང་བསྐྱར་བླུགས། ཡང་འདི་ནས་འདི་ནང་ནས་ཨ་ནི་གོམ་པ་ལྔ་པ། ད་གོམ་པ་ལྔ་པ་འདི་ནང་ལོགས་ལ། ད་འདི་ནང་ལོགས་ལ་ག་རེ་བྱེད་ཀྱིན་པས་ལབ། ད་སོ་སོ་འདི་བཟོས་ཚར་ཡོད་དུས་གང་ལ་ད་ག་རེ་བྱེད་ཀྱིན་པས་ཀྱང་པ་སེ་ད་སྙན་ཞུ་བསྐྱར་དུ་གསར་པ་རྒྱག་ཡས་ཡིན་པས། གསར་པ་རྒྱག་ཡས་ཡིན་ན་གསར་པ་རྒྱག་ཡས་ནེམ། ད་ཡང་མིན་ན་ཁྱེད་རང་སྙན་ཞུ་ཕུལ་ཚར་རྒྱུ་འདི་ལ་བཟོ་བཅོས་བཏང་དགོས་འདུག་པས། རྒྱག་ཡོད་ན་ཕྱེད་ཀ་ཙམ་རྒྱག་ཡང་ལས་ཀ་བྱུང་ནས་རྒྱབ་ནས་བཞག་བཞག་གི་རེད་བ། འགའ་ཤས་ཡང་ལས་ཀ་ཕྱེད་ཀ་ཙམ་བྱས་ཛ་དྲག་ཅིག་ང་རྗེས་ལ་རྒྱག་གི་ཡིན་བསམ་བསམ་བཞག་མཁན་དེ་འདྲ་ཡོད་རེད། དེ་ཡིན་ཙང་ཡང་འདི་མུ་མཐུད་ནས་རྒྱག་ཡས་ཡིན་པས། པར་བླུག་ཡིན་པས། པར་བླུག་ཡས་བྱས། ཡིག་ཆ་གཞན་པ་དེ་ཚོ་ག་རེ་བླུག་དགོས་འདུག་ཡིག་ཆ་དགོས་མཁོ་ཡིག་ཆ་འདི་ནང་ལོགས་ཁ་གྲག་ཡོང་རྒྱུ་འདི་ནང་ག་རེ་ག་རེ་བླུག་དགོས་འདུག་སྟེ། དེ་ནས་ད་འདི་ཡང་བསྐྱར་སྙན་ཞུ་འདི་བསྐྱར་དུ་ཡང་འགའ་ཤས་པར་ལོག་རྒྱག་མ་པི་རིན་ཊི་བྱེད་འདོད་ཡོད་ན་བྱེད་ས་བྱས། ཨ་ནི་འདི་པེ་མེན་ཊི་འདི་སོ་སོ་ཉེས་པ་ཕོག་རྒྱུ་དང་དུས་འགྱངས་ཕྱིན་པ་དང་འདི་འདྲའི་འགའ་ཞིག་རྒྱག་ཡས་དེ་འདྲ་རེད་ཤག་དམིགས་བསལ་གྱི་བི་ཟ་ཕི་སི་ད་འདི་ང་ཚོ་བོད་པ་གཅིག་པོ་མིན་ཙང་ཕྱི་རྒྱལ་མི་སྣ་ལས་འདི་བེད་སྤྱོད་ཡོད་ཙང་ཨ་ནི་འདི་འདྲ་རེད། བི་ཟ་ཕི་སི་སྤྲད་དགོས་ཡས་དེ་འདྲ། ད་འདི་ནས་status inquiry ད་ལྟ་འདི་ང་ཚོ་འདི་རེད། སོ་སོ་གནས་སྟངས་ག་བ་སླེབས་འདུག་ད་ད་ལྟ་ང་ཚོ་སྙན་ཞུ་འདི་རྒྱག་ཚར་ནས་ད་ག་བ་ག་བ་སླེབས་འདུག་ཚུར་ལྟ་ཡས་དེ་རེད། དེ་ནས་ད་ལྟ་ད་གལ་སྲིད་མ་ནས་དྲ་རྒྱ་ནང་ལོགས་ང་ཚོ་བཏང་ཚར་བ་བྱས། སྙན་ཞུ་འདི་བཏང་ཚར་བ་བྱས་ནས་ད་མ་ནས་དྲི་བ་ཅིག་སླེབས་ཡོད། ད་ཁྱེད་རང་གི་ཆ་རྐྱེན་གཅིག་ཚང་མི་འདུག་ལབ་ན་ཆ་རྐྱེན་མ་ཚང་ཚོ་འདི་བུ་བླུགས། འདི་བཙལ་ནས་འདི་བུ་ལ་ཐོན་ཡོང་གི་རེད། ཁྱེད་རང་ཡིག་ཆ་འདི་བླུགས། དཔེར་ན་ཁྱེད་རང་གི་འདི་ནང་ལོགས་ལ་ས་གནས་ད་ལྟ་ཁ་བྱང་གཏན་སྡོད་རྒྱབ་མཁན་འདི་གསལ་པོ་མི་འདུག་ལབ་ན་བསྐྱར་དུ་དེ་བླུགས་དགོས་པ་གསར་པ། ད་འདི་པ་སི་པོར་ཊི་ཕར་འགྱུར་བ་བཏང་ཡ་དེ་བྱས། སོ་སོ་གི་པ་སི་པོར་ཊི་དེ་འདྲའི་འགྱུར་བ་བཏང་བྱས། འདི་སོ་སོ་ལོ་རྒྱུས་དེ་འདྲའི་ཁ་ས་མ་འགྱུར་བ་བཏང་ཡ་དེ་བྱས། ད་འདི་ནང་ལོགས་ལ་ཡང་སོ་སོ་ཕིཌ་བེག་ལབ་དུས་ཁོ་ཚོ་ལ་དགོས་ཡང་མ་བསམ་ཚུལ་དེ་འདྲ་ཕུལ་ས་ཡོད་ན་བསམ་ཚུལ་ག་རེ་ག་རེ་ཕུལ་དགོས་འདུག་འདི་ནང་ལོགས་ལ་ཕུལ་ས་ཡོད་རེད། གཅིག་གཅིག་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ན་བསམ་ཚུལ་མར་ཕུལ་ས་བྱས། ད་འདི་རྗེས་ལ་ང་ཚོ་གི་ཚང་མ་ཚར་ནས་ད་འདི་ཐོན་གྱི་རེད། གོམ་པ་དྲུག་པ་འདི། གོམ་པ་དྲུག་པ་འདི་ནང་ལ་ཨ་ནི་འདི་སྔོན་ལ་ང་ཚོ་བདམས་ཚར། བོད་པ་ལ་བདམས་ཚར་སོང་། Tibetan origin ལ་བདམས་ཚར་སོང་། ད་ཅིང་དེ་ནས་སི་ཊེ་ཊི་འདི་ཧི་མ་ཅལ་བདམས། དེ་ནས་ཌིས་ཊིག་འདི་ཀང་ར་བདམས་དགོས། འདི་གསུམ་དེ་སོ་སོ་བདམས་ཚར་ལ་ཡིན་ན་འདི་གསུམ་དེ་བདམས། འདི་ནང་ནས་ད་དེ་རིང་ང་ད་འདི་ནང་ལོགས་ལ་མང་པོ་ཡོད། ད་ཡིག་ཆ་བི་ཟ་དང་ག་རེ་ཟེར་དེ་རི་ཊརན་བི་ཟ་ཨེག་ཛིཊ་པར་མིཊ་མང་པོ་ཅིག་ཡོད་ནི་ནང་ནས་ད་ང་དེ་རིང་སྐྱབས་བཅོལ་ལག་འཁྱེར་ གསར་པ་བཟོས་ཡིན་ལབ་དུས་སྒང་ལ་གསར་པ་དེ་རེ་ཇི་སི་ཊྲེ་ཤན་ལབ་དེ་འདི་གདམ་དགོས་པ་རེད། ད་སྐྱབས་བཅོལ་ལག་ཁྱེར་དུས་འགྱངས་ཞུ་ཡས་ཡིན་ལབ་ན་རེ་ཇི་སི་ཊྲེ་ཤན་ཨེགས་ཊེན་ཤན་ལབ་དེ་གདམ་དགོས། ད་འདི་ག་གི་གདམ་གི་ན་འདི་གདམ། འདི་ནས་གདམ་ད་ལམ་སང་ཕར་གོམ་པ་བདུན་པ་ལ་ཕར་ཕྱིན། བདུན་པ་ནང་ལོགས་ནས་ད་འདི་ཐོན་གི་རེད། ཁྱེད་རང་བོད་ལ་རྒྱ་གར་ལ་སྐྱེས་རྒྱུ་ཡིན་མེད་ལབ་ནས་ཡོད་རེད། ད་མང་ཆེ་སྐྱེས་མེད་ན་ནོ་ལབ། དེ་ནས་ཁྱེད་རང་གི་པཱ་སི་པོར་ཊི་དེ་སར་རེན་ཌར་བྱས་ཡོད་མེད། རྒྱ་གར་གཞུང་གི་པཱ་སི་པོར་ཊི་ཟེར་གྱི་ཡོད་རེད། ད་ཨིན་ཌི་ཡན་པཱ་སི་པོར་ཊི་ཚུན་ཚོད་བཟོས་རྒྱུ་ཡོད་རེད་བ། འདི་བྱེད་དུས་ག་ལ་ང་ཚོ་ལ་ད་ལྟ་བཟོས་མེད་ན་ནོ་ལབ། ནོ་སར་རེན་ཌར་བྱས། ཨ་ནི་སྐྱབས་བཅོལ་ཡིན་དང་མེད་ལབ་དུས་ཡིན་ལབ། ཨ་ནི་ད་འདི་ནས་སི་ཊེབ་འདི་མར་ཕྱིན། འདི་ཁོ་རང་ཚོ་འདི་ནང་ལོགས་ལ་ག་རེ་དགོས་པ་ལབ་ན་ཨེས་པི་མི་ཤི་ན་རི་ལབ་ད་ལྟ་ས་གནས་ཀྱི་ཨེས་པི་ཨོ་ཕིས་ཀྱི་དེ་ཐོན་གྱི་རེད། དེ་ལ་ཨེས་པི་དེ་འདི་མནན་པ་དང་ཨེས་པི་ལས་ཁུངས་ཀྱི་གདམ་ཡས་དེ་བདམས། དེ་ནས་སབ་མིཊ་བྱས། ཨེས་པི་ལབ་དེ་ཐོན་གྱི་རེད། འདི་ཚང་མ་ཚར་ནས་དེ་གོམ་པ་བརྒྱད་པ་འདི་ལ་ད་འདི་ནང་ལོགས་ལ་དཔེར་ན་ཡིག་ཆ་དགོས་མཁོ་འདི་ནང་ལོགས་ལ་ད་ག་རེ་ག་རེ་དགོས་འདུག་དེ་དོན་ཚན་འདི་སླེབས་ཡོང་གི་རེད། རེ་ཇི་སི་ཊྲེ་ཤན་སར་ཊི་ཕི་ཀེ་ཊི་སྔོན་མ་བླུགས་ཤོག་སི་ཊི་ཨེ་གི་ཡི་གེ་ལབ་འདུག་སི་ཊི་ཨེ་གི་ཡི་གེ་དགོས་ན་ས་གནས་འགོ་འཛིན་ད་དཔེར་ན་སི་ཊི་ཨེ་གི་ལབ་དུས་སྒང་ལ་ང་ཚོའི་རྒྱབ་གཉེར་དེ་ཚོ་བླུགས་ཤོག་ལབ་དགོས། ད་པར་བླུགས་ཤོག་ལབ་འདུག་དེ་དགོས་མཁོ་དེ་རེད། ད་དགོས་མཁོ་འདི་མར་བླུགས་ཚར་ནས་འདི་ཡང་ཕར་སབ་མིཊ་བྱས། ད་དེ་ནས་དགུ་པ་འདི་ལ། དགུ་པ་འདི་ལ་ཨ་ནི་རྒྱང་རྒྱང་ཡས་འདུག་ནམ་རྒྱུན་ནང་བཞིན་གཅིག་པ་གཅིག་རྐྱང་། དེ་ཚོ་ཚང་མ་རྒྱང་ཨབ་ལོཌ་བྱས་དེ་བྱས། ད་ལྟ་ཡིག་ཆ་འདི་དགོས་མཁོ་དེ་ཚོ་ཚང་མ་ཨབ་ལོཌ་འགྲོ་སྟངས་གཅིག་པ་གཅིག་རྐྱང་། དེ་ཚང་མ་རྒྱང་ཨ་ནི་སྔོན་མ་ནང་བཞིན་ར་སའིན་ཨའུཊ་བྱས་ད་པར་བཏང་དགོས་མཐའ་མ་དེ། དེ་འདུག་སེ་བྱས་ནས་མཇུག་ཅིག་འདུག་སེ་མར་རྫོགས་ཡོད། བཅོས་བཏང་རྒྱུ་གསར་པ་ཅིག་ཡིན་ཙང་ད་ང་ཚོས་འདི་མང་ཆེ་ཐོབ་ལ་བསམ་བློ་བཏང་དུས་ད་ཅིག་ཡང་འདི་དྲ་རྒྱ་དྲ་ཚིགས་འདྲ་པོ་བཟོ་དགོས་འདུག་བྱེད་དུས་ལ་ཏན་ཏན་ཡིན་ནའི་དྲ་སྐུ་ངལ་དཀའ་ལས་འདྲ་པོ་ཞིག་འཕྲད་མཐོང་སྣང་ཅིག་ཡོད་རེད་དེ། ཡིན་ནའི་འདི་ཐེངས་མ་དྲ་ཚིགས་འདི་ཐེངས་མ་གཅིག་བཟོས་པ་ཡིན་ན་འདི་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་འདི་ཡིན་ཙང་འདི་གི་ཏན་ཏན་མི་མང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས། ཨ་ནི་མང་ཆེ་གི་མ་ཤེས་ངེས་ཕར་བསླབ། འགའ་ཞིག་ཕར་ཚུར་ཕན་ཚུན་བསླབ་ཐུབ་པ་བྱས། ཨ་ནི་དམིགས་བསལ་གྱི་ད་བདེ་སྲུང་ཡན་ལག་ནས་མུ་མཐུད་ནས་ད་ང་ཚོ་དེ་ལས་བྱེད་ཀྱི་མི་མང་ལ་ཡང་མཐུན་འགྱུར་ཞུ་གི་ཡོད་ཙང་ཏན་ཏན་འདི་གི་ད་ལྟ་བར་དུ་ད་ཉི་མ་གཅིག་གཉིས་ནང་ལོགས་ལ་ག་ལ་གང་འཚམ་གྱི་དཀའ་ངལ་སེལ་ཡོང་གི་འདུག་ད་དུང་ཡིན་ནའི་མུ་མཐུད་ནས་དཀའ་ངལ་སེལ་གྱི་རེད་བསམ་གྱི་འདུག་ལགས།